མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་ཚང་ཉན་པོའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ། རེབ་གོང་རྡོ་རྗེ་མཁར་ལགས་ཀྱིས་བརྩམས་ནོ་གི་རྣམ་ཤེས་ཀྱི་དགོད་སྒྲ་ཞེས་པའི་ལེའུ་གཉིས་པ་གི་ཚན་པ་གསུམ་པ་སྒྲོག་འདོན་ཟེར་རྒྱུ་ཡིན། ནམ་མཁའི་ཟླ་བ་སྤྲིན་ནག་གི་འོག་ཏུ་གནས་ཤིང་། སྐར་མ་རྣམས་ཀྱང་གསལ་ལ་མི་གསལ་བ་ཙམ་ཞིག་སྣང་ན་ཡང་། དེ་འདྲའི་གསལ་བོ་ཞིག་མིན་སྟབས། ཁོར་ཡུག་ཐམས་ཅད་ལ་སྨུག་པ་སྲབ་མོ་ཞིག་འཐིབས་འདུག། མ་ཐང་ཧྥིན་ལ་སོགས་པའི་ཇག་དམག་གདུག་རྩུབ་ཅན་རྣམས་ཀྱིས་གཞོན་ནུ་མ་དགའ་སྐྱིད་ཐོག་ཁང་དུ་ཁྲིད་ཡོང་རྗེས། གཞོན་ནུ་མས་ས་རུབ་པའི་བར་དུ་ཁོ་ཚོར་སྡིགས་དམོད་བྱེད་བཞིན་བསྡད་ཅིང་། མ་ཐང་ཧྥིན་གྱིས་གཞོན་ནུ་མས་དྲག་རྩལ་ཤེས་པ་རྟོགས་ཏེ། བཟུང་ན་ལག་པ་ཧྲག་པ་དང་བཏང་ན་རྫ་མ་ཆག་པའི་དཔེ་ལྟར་ཅི་བྱ་གཏོལ་མེད་པར་ཡར་འགྲོ་མར་འགྲོ་བྱེད་པ་དང་། གཅིག་ཐག་བྲོས་མ་ཐུབ་ཅིང་མདུན་ལ་ཡང་བཅར་མ་ཕོད་པར་རྐུབ་སྟེགས་སུ་བསྡད་ནས་གཞོན་ནུ་མ་ལ་འཛུམ་དཀར་སྟོན་བཞིན་ན་རེ། བུ་མོ་ལགས། ཁྱེད་ཀྱིས་ང་ལ་སྡིགས་དམོད་བྱས་ཀྱང་སྐྱོན་མེད། དམག་དཔོན་ངས་བུ་མོ་སྡིགས་དམོད་བྱེད་པར་ཤིན་ཏུ་ཉན་འདོད་ཅིང་། སྡིགས་དམོད་མི་ཤེས་པའི་བུ་མོ་ངའི་བློར་མི་འབབ་པ་དང་། ངས་ཁྱོད་དངོས་གནས་བློར་འབབ་པ་རེད། ཁྱེད་ཀྱིས་ང་དང་དགའ་རོགས་བྱ་རྒྱུ་ཁས་བླངས་ཚེ། དམག་དཔོན་ངས་ཁྱོད་ལ་ཉིན་རེ་ཐེངས་10་རེ་སྡིགས་དམོད་བྱེད་དུ་འཇུག། ཅེས་སྨྲས་པ་ན། གཞོན་ནུ་མས་ངན་པ་ཟས་ཀྱིས་རྒྱགས་ན་སྐད་མགོ་མཐོ་བ་དང་། མ་རབས་དཔོན་དུ་བསྐོས་ན་ཀུན་ལ་སྡང་ཞེས་པ་དེ་ནི་བདེན་པ་དོན་ལ་གནས་པ་ཤ་སྟག་ཡིན་སྙམ་བཞིན། ཁོང་ཁྲོའི་གཉེར་མ་སྨིན་མཚམས་སུ་བསྡུས་ཏེ་ན་རེ། ངོ་ཚ་མེད་པ་ཁྱོད་ཀྱིས་དཔེ་མེད་ཀྱི་མཆོད་རྟེན་བཞེངས་ཏེ་ལུང་མེད་ཀྱི་རབ་གནས་བྱེད་འདོད་དམ། ཧུ། དེ་ནི་སྟོང་བསམ་རེད། ཅེས་བཤད། སྤྱི་དཔོན་མ་ཐང་ཧྥིན་གྱིས་ཧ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 ་ཞེས་གད་མོ་དགོད་བཞིན་ན་རེ། དོ་དགོང་། ངས་དཔེ་མེད་ཀྱི་མཆོད་རྟེན་བཞེངས་ནས་བུ་མོ་ཁྱོད་ལ་ལུང་མེད་ཀྱི་རབ་གནས་བྱ་རྒྱུ་ཡིན། ཟེར། དུས་དེར་མ་ཐང་ཧྥིན་གྱི་རྒྱུག་ཁྱི་རྒད་པོ་ཞིག་ཡོད་པ་དེས་བསམ་ཤེས་ཀྱི་ཉམས་ཤིག་སྟོན་བཞིན་ན་རེ། བུ་མོ་ལགས། ཁྱོད་ང་ཚོའི་དམག་དཔོན་དང་འགྲོགས་ན་འཇིག་རྟེན་གྱི་བདེ་སྐྱིད་ལ་རོལ་ཐུབ་པས་ཨུ་ཚུགས་དེ་འདྲ་མི་ཕན། ང་ཚོའི་དམག་དཔོན་གྱིས་ཁྱོད་བློར་བབས་པ་ནི་ཁྱོད་ཀྱི་བསོད་ནམས་རེད། ཞེས་པ་ལ། གཞོན་ནུ་མ་རྐུབ་སྟེགས་སྟེང་ནས་འཚུབ་ལོག་གིས་ཡར་ལངས་ཏེ་ན་རེ། ཁྱི་ཁ་གསུམ། སངས་རྒྱས་ལ་ཀ་ཁ་སློབ་མི་དགོས། ཁྱོད་ཀྱིས་རང་མགོ་མཆོང་ཐུབ་ཀྱི་མེད་པས། ཧུ། གཞན་སྐྱོབ་པར་འདོད་པ་ནི་འཁྲུལ་སྣང་རེད། ཅེས་བཤད་པ་ན་རྒད་པོ་སྐྲག་ནས་གོམ་པ་འགའ་ཕྱིར་ནུར་བྱེད། དེ་ལྟར་མ་ཐང་ཧྥིན་ཁོང་ཁྲོ་ལངས་ཏེ་སྐད་གྲགས་ཆེན་པོས་རྒྱུག་ཁྱི་རྣམས་ལ་འདི་སྐད། བུ་མོ་འདི་སྣང་བ་མཐོ་བ་ལའང་། ཧུ། ཁྱོད་ཚོས་མོའི་རྒྱབ་ཀྱི་གོམ་པ་ཐམས་ཅད་བཤུས། ཁ་ཡར་བསྐོར་ར་མལ་ཁྲིའི་ཐོག་ནས་གཅིག་ཞོག་ཟེར་བ་ན། ཁྱི་སྨྱོན་དང་འདྲ་བའི་ཇག་མི་ཚོས་གཞོན་ནུ་མའི་ལུས་ཀྱི་གོམ་པ་ཐམས་ཅད་བཤུས་ཏེ་ཉལ་ཁྲིའི་ཐོག་ཏུ་མནན་ཞིང་། ལག་པ་གཉིས་དང་རྐང་བ་གཉིས་འཕྲེད་དུ་བརྐྱངས་ཏེ། བཀྱིག་ཐག་གིས་དམ་པོར་བསྡམས་རྗེས། ཕྱིར་བུད་དུ་སོང་བ་དང་། མ་ཐང་ཧྥིན་གྱིས་མལ་ཁྲིའི་ཐོག་ཏུ་བཅུག་པའི་གཞོན་ནུ་མ་ལ་བལྟས་པ་ན་འདི་ལྟར་སྣང་། མགོ་བོ་སྐྲ་ལོ་ནགས་ཚལ་ལྟར་ནག་ཅིང་འོད་འཁྱུག་པ་དང་། བཞིན་རས་དཀར་ཀོར་ཀོར་ཞིག་ཡིན་ལ་མཁུར་ཚོས་ཅུང་ཟད་དམར། ཁ་ཆུང་ལ་སོ་ཕྲེང་རབ་ཏུ་དཀར་བའི་མུ་ཏིག་གི་ཕྲེང་བ་ཞིག་དང་མཚུངས། མིག་ཆེ་ལ་སྨིན་མ་ནག་ཅིང་མགྲིན་པ་དཀར་གཙང་དག་སྣང་། ལུས་ལ་ཤ་ཅུང་ཙམ་རྒྱགས་ཤིང་བྲང་གི་ནུ་མ་གཉིས་དུང་དཀར་ཞིག་དང་འདྲ་བར་འབུར་དུ་ཐོན། ཕོ་གཞང་ཆེ་ལ་ལྟེ་བའི་ཐད་དུ་ཤ་ཡིས་བརྟས་འདུག། གསང་བའི་འཁོར་ལོའི་འགྲམ་དུ་སྤུ་ནག་ཐོ་རེ་བ་ཞིག་སྐྱེས་ཤིང་། བརླ་གཉིས་དཀར་ལ་མཁྲེང་བ་ཞིག་ཡིན་པས། མ་ཐང་ཧྥིན་གྱི་ཡིད་འཕྲོག་ནས་འདོད་པ་སྤྱོད་པ་ལ་སྲིད་པའི་འགྲམ་ཆུ་དབང་མེད་དུ་བཞུར་བཞིན་གཞོན་ནུ་མའི་གམ་དུ་སོང་ཞིང་། གཞོན་ནུ་མས་འཕག་འཚག་བྱེད་བཞིན་སྐད་ཅོར་ཉེས་པ་ལྟར་རྒྱག་པ་དང་། སྐབས་དེར་ཁྱི་སྨྱོན་ཚོ། གདོན་འདྲེ་ཚོ། ཞེས་ངུར་ངག་གི་སྡིགས་མོ་བྱེད་བཞིན་མཆིས། བུ་མོས་སྐད་ཅོར་རྒྱག་པ་ཐོག་ཁང་ཕྱི་རོལ་དུ་སྦས་ཏེ་སྡོད་པའི་མི་ཞིག་གིས་ཐོས་ཏེ་དངངས་སྐྲག་སྐྱེས་ཤིང་། མི་དེ་སུ་ཡིན་ནམ་ཞེ་ན། དེ་ནི་ཕོ་རྒོད་ནམ་མཁའ་དགྲ་འདུལ་རེད། ཁོས་རྒད་པོ་དེའི་ཟ་ཁང་ནང་ནས་ཤ་ཆང་རྒྱགས་ཚད་ཅིག་ཟ་འཐུང་བྱེད་བཞིན་ས་རུབ་པ་ན། དགའ་སྐྱིད་ཐོག་ཁང་དུ་ཡོང་བའི་ལྐོག་ཉན་ལྐོག་ལྟ་བྱེད་བཞིན་སྒེའུ་ཁུང་གི་འགྲམ་དུ་ཡིབ་པའི་ཚུལ་གྱིས་སྡོད་ཅིང་། གཞོན་ནུ་མས་སྐད་ཅོར་བརྒྱབ་པ་ཐོས་པ་ན། སྤྱི་དཔོན་དེས་གཞོན་ནུ་མར་བརྙས་བཅོས་བྱེད་བཞིན་ཡོད་པ་རྟོགས་ནས་སྡོད་མི་བཟོད་པར་གྱུར་ཅིང་། རལ་གྲི་ཤུབས་ནས་ཕྱུང་སྟེ་སྐད་གྲགས་ཆེན་པོས། ཚེ་ཟད་ཚོ། ཟེར་བཞིན། སྒེའུ་ཁུང་ནང་ནས་སྟག་དམར་ཡག་ཅིག་དང་འདྲ་བར་ཁང་བའི་ནང་དུ་མཆོངས་ཏེ། གདོང་བསུ་བར་ཡོང་བའི་མི་10་ལྷག་གི་སྟེང་དུ་ རལ་གྲི་གཡུག་ཐེངས་གཅིག་གིས་ཐམས་ཅད་ཀྱི་མགོ་བྲེགས་ཏེ་སར་ལྷུང་བས། སྤྱི་དཔོན་མ་ཐུང་ཧྥུན་སྐྲག་ནས་བླ་འདར་བཞིན་རྒོལ་ལན་མི་སྤྲད་པར་ཉལ་ཁྲིའི་འོག་ཏུ་འཛུལ། ནམ་མཁའ་དགྲ་འདུལ་གྱིས་སྤྱང་ཀིའི་ལུ་གུ་བཟུང་བ་ལྟར། སྤྱི་དཔོན་གྱི་མགོ་ལྤགས་ནས་བསྡུས་ཏེ། ཉལ་ཁྲིའི་འོག་ནས་ཕྱིར་དྲུད་ཅིང་། ལག་པ་གཉིས་བཀྱིགས་ཏེ་རྒྱབ་ལོག་བྱས་ནས། ཐག་པས་དམ་པོར་བཀྱིགས་ཏེ་ཀ་བའི་སྟེང་དུ་བསྡམས་རྗེས། གཞོན་ནུ་མའི་བཀྱིག་ཐག་བཅད་ཅིང་ལྭ་བ་གོན་དུ་བཅུག་པ་དང་། དེ་ནས་མོའི་ལག་ཏུ་རལ་གྲི་བཞག་ནས། འཁོན་ལན་ལོངས། ཞེས་བཤད། གཞོན་ནུ་མས་མིག་ཆུ་བཞུར་བཞིན་མ་ཐུང་ཧྥུན་གྱི་མདུན་སར་སོང་ནས། དེ་རིང་ཁྱོད་ཚེ་ཕྱི་མ་རྩེད་མོ་རྩེ་རུ་སོང་ཟེར་བཞིན་བྲང་ལ་གྲི་བཙུགས་པ་ན། མ་ཐུང་ཧྥུན་འཇིགས་ཤིང་སྐྲག་ནས་རྐང་ལག་སིག་སིག་སིག་འདར་བཞིན་ན་རེ། ཨ་ཅེ་ལགས། ངས་ཕྱིན་ཆད་བུ་མོ་ལ་བརྙས་བཅོས་མི་བྱེད། ཚེ་ཐར་གཏོང་རོགས་མཛོད། ཅེས་སྙིང་དམར་བོ་ལག་པས་འདོན་བཞིན་སྐྱབས་ཞུ་བྱས་པ་ལ། གཞོན་ནུ་མས་ཞེ་སྡང་གི་ཨམ་གཙིགས་བསྡམས་ཏེ། མཆི་མ་ཁྲོམ་ཁྲོམ་དུ་བཞུར་བཞིན་ན་རེ། ངས་སྤྱང་ཀི་ལ་ཤ་སྐལ་མི་སྟེར། སྤྱི་དཔོན་ཁྱོད་ཚེ་ཐར་མི་གཏོང་། ཟེར་བཞིན་སྙིང་ལ་གྲིས་མནན་པ་ན། མ་ཐུང་ཧྥུན་གྱིས་སྐད་ངན་ཞིག་བཏོན་པ་དང་མཉམ་དུ། བྲང་ནས་ཟུངས་ཁྲག་དམར་ཆིལ་ལེ་བཞུར་བ་དང་། རྐང་བས་འཕག་འཚག་ལན་འགར་བྱས་མཐར། ལུས་སྟོབས་ཟད་ནས་འདར་ཙམ་འདར་ཙམ་བྱེད་བཞིན་ཤི་སོང་། ནམ་མཁའ་དགྲ་འདུལ་གྱིས་ཐོག་ཁང་གི་གོས་རྒྱན་རྩ་ཆེན་རྣམས་བསྡུ་གསོག་བརྒྱབ་རྗེས། གཞོན་ནུ་མའི་མདུན་དུ་ཡོང་བ་ན། གཞོན་ནུ་མས་ཕོ་རྒན་འདི་སུ་ཡིན་ནམ་སྙམ་བཞིན་ཕོ་གསར་དེ་ལ་འདི་སྐད། ཨ་ཅོ་ལགས། ཁྱོད་ཀྱིས་ང་སྐྱོབ་དོན་ཅི་ཡིན། ང་ནི་ནམ་མཁའ་དགྲ་འདུལ་ཡིན་པས་བོད་འབངས་ཀྱི་དགྲ་བཏུལ་ནས་བུ་མོ་ཁྱོད་བསྐྱབ་རྒྱུ་ནི་ངའི་ལས་འགན་ཡིན། ཨ་ཙི། ཁྱོད་ཨ་ཅོ་ནམ་མཁའ་དགྲ་འདུལ་ཡིན་ནམ། སྔར་ནས་མཚན་སྙན་ཐོས་ཀྱང་དེ་རིང་ངོ་མ་ཤེས། ཞེས་སྨྲ་བཞིན་པུས་མོ་ས་ལ་བཙུགས་ཏེ་ཕྱག་བྱེད་པའི་ཚེ། ཁོས་གཞོན་ནུ་མ་སྐྱོར་ཏེ་ན་རེ། ངེད་གཉིས་གནས་འདིར་ཡུན་རིང་སྡོད་མི་རུང་། མྱུར་དུ་འགྲོ། ཟེར་བཞིན་ཁོ་གཉིས་ཐོག་ཁང་ནས་མར་བབས་ཏེ་སྒོ་ཁར་ཡོང་ཞིང་། དགའ་སྐྱིད་ཐོག་ཁང་གི་འོག་ཁང་དུ་སྦི་ཤིང་སྤུངས་ཏེ་མེ་སྦར་ནས་འགྲོ་རྒྱུའི་སྟ་གོན་དུ་ཞུགས་པའི་ཚེ། གློ་བུར་དུ་རྒྱབ་ཕྱོགས་ནས་མི་ཞིག་གིས་ནམ་མཁའ་དགྲ་འདུལ་དང་གཞོན་ནུ་མ་གཉིས་ལ་འདི་སྐད། གང་ང་འགྲོ་རྒྱུ་ཡིན། ཞེས་དྲིས་ཤིང་། ནམ་མཁའ་དགྲ་འདུལ་དང་གཞོན་ནུ་མ་གཉིས་ཀྱིས་དགའ་སྐྱིད་ཐོག་ཁང་མེ་ལ་སྦར་རྗེས། བྲོས་བྱོལ་དུ་འགྲོ་བའི་དུས་སུ། ཟ་ཁང་དེའི་མུན་ནག་ནང་ནས་མི་ཞིག་ནག་ཡོར་རེ་ཚུར་ཡོང་ཞིང་། དེ་ནི་གཞན་མ་ཡིན་པར་སྔར་གྱི་ཟ་ཁང་དེའི་སྦྱིན་བདག་རྒད་པོ་དེ་རེད། ཁོ་གསང་སྟབས་ཀྱིས་ནམ་མཁའ་དགྲ་འདུལ་གྱི་རྗེས་སུ་འབྲངས་ཤིང་། ཡུལ་དུ་ནམ་མཁའ་དགྲ་འདུལ་ནི་འབངས་ལ་བརྩེ་བའི་སེམས་དང་གྲོགས་ལ་མཐུན་པའི་ཚིག་ཡོད་པ་ཞིག་ཡིན་པ་དང་། ནམ་རྒྱུན་གཞན་དོན་པང་དུ་བླངས་ཏེ་རང་སྲོག་འབེན་ལ་འཇོག་པ་ཞིག་ཡིན་པས། ང་རྒད་པོ་འཆི་དགོས་ཀྱང་ཕོ་རྒན་འདིར་སྲུང་ཞིང་སྐྱོབ་པ་ལ་འབད་དགོས་པ་དང་། གལ་སྲིད་ཉེན་ཁ་རེ་བྱུང་ན་ངས་ཁོ་ལ་སྙན་སེང་ཞུ་དགོས་སྙམ་དུ་སེམས་ཏེ་ཡོང་བ་རེད། ནམ་མཁའ་དགྲ་འདུལ་དང་གཞོན་ནུ་མ་གཉིས་ཀྱིས་ཟ་ཁང་ལ་མེ་སྦར་ཏེ་འགྲོ་གྲབས་བྱེད་པའི་ཚེ། རྒད་པོས་གང་ང་འགྲོ་རྒྱུ་ཡིན་ཞེས་འདྲི་དོན་ཡང་། ཁོ་གཉིས་ཀྱིས་ཟ་ཁང་ལ་མེ་འབར་བའི་སྐབས་དེར། ནུབ་ཀྱི་སྲང་ལམ་དུ་མི་ཞིག་འགྲོ་བ་རྒད་པོས་མཐོང་ཞིང་། ཕར་བལྟས་ན། དེ་ནི་ཁོ་གཉིས་ས་ཀྱི་ཟ་ཁང་ལ་མེ་འབར་བའི་གནས་ཚུལ་དམག་དཔུང་ལ་སྙན་སེང་ཞུ་རུ་འགྲོ་མཁན་ཞིག་ཏུ་སྣང་བས། རྒད་པོས་ཁོ་གཉིས་གྲོང་ཁྱེར་འདི་ནས་ཐར་བར་མི་ནུས་སྙམ་སྟེ། ད་གཟོད་གནས་དེར་ཁོ་གཉིས་ལ་འགྲོ་ལམ་སྟོན་པར་ཡོང་ནས་ན་རེ། ནུབ་ཏུ་འགྲོ་མི་རུང་། ཤར་ཕྱོགས་ཀྱི་སྲང་ལམ་བརྒྱུད་དེ་སོང་། ཞེས་གསལ་འདེབས་བཏང་བ་ལ། ནམ་མཁའ་དགྲ་འདུལ་གྱིས་གུས་པའི་ཉམས་དང་བཅས་ཏེ་ན་རེ། ཁྱེད་ཀྱིས་བདག་ལ་རོགས་རམ་གནང་བར་ཐུགས་རྗེ་ཆེ་ཞུ། ཞེས་བཤད། རྒད་པོས་ནམ་མཁའ་དགྲ་འདུལ་དང་འགྲོགས་པའི་བུ་མོ་དེ་ལ་བལྟས་ཏེ་ན་རེ། བུ་མོ་འདི། སྔར་ཁྱེད་ཀྱིས་གསུངས་པའི་བུ་མོ་དེ་རེད། ཨོ། བུ་མོ་ཁྱོད་སྐྲག་སོང་ངམ། མིང་ལ་ཅི་ཟེར། རྒན་ལགས། ང་ནི་ཁྱུང་ཐར་སྡེ་བའི་མི་ཡིན་ཞིང་མིང་ལ་བསོད་ནམས་ལྷ་མོ་ཟེར། གཞོན་ནུ་མས་དེ་ལྟར་བཤད། གནས་འདིར་ཁ་བརྡ་བྱེད་བཞིན་སྡོད་མི་འོས། ཁྱེད་གཉིས་མྱུར་དུ་སོང་། རྒད་པོས་བྲེལ་བ་ལངས་བཞིན་དེ་ལྟར་སྐད། ལགས་སོ། ཐུགས་རྗེ། ནམ་མཁའ་དགྲ་འདུལ་གྱིས་དེ་ལྟར་སྨྲས་རྗེས། གཞོན་ནུ་མ་བསོད་ནམས་ལྷ་མོ་ཁྲིད་ནས་ཤར་ཕྱོགས་ཀྱི་སྲང་ལམ་དུ་མདའ་འཕངས་པ་ལྟར་ཤར་རེ་བསྐྱོད། རེ་ཞིག་སོང་བ་ན་ཆང་ཁང་ཞིག་ཏུ་སྒྲོན་མེའི་འོད་ཟེར་འཕྲོ་བ་མཐོང་ཞིང་། དེ་ནས་བུ་མོ་ཞིག་གིས་ངུ་མོ་བྱེད་པའི་སྒྲ་ཞིག་ཀྱང་གྲགས་ཏེ་ཡོང་བ་ན། ནམ་མཁའ་དགྲ་འདུལ་གྱིས་འགྲོ་མཚམས་བཞག་སྟེ། གཞོན་ནུ་མ་ལ་འདི་སྐད། བུ་མོ་ལགས། ཁྱོད་འདི་གར་ཅུང་ཙམ་སྒུག་ང་སོང་ནས་ཚོང་ཁང་དེ་ལ་བལྟས་རྗེས་མྱུར་དུ་ཡོང་། ཞེས་བཤད་རྗེས། ཚོང་ཁང་དེའི་ཕྱོགས་སུ་གོམ་པའི་གདེང་འཇོག་བསྒྱུར་བཞིན་སོང་། ཁོས་ཚོང་ཁང་གི་སྒོ་བརྒྱབ་མེད་པ་མཐོང་སྟེ་ནང་དུ་འཛུལ་བ་ན། ཇག་དམག་ཤ་རྒྱགས་པ་ཞིག་གིས་ལུས་སྟོད་གཅེར་བུར་བྱུང་ཞིང་། ལག་ཏུ་གྲི་བཟུང་ནས། ཉལ་ཁྲིའི་ཐོག་ཏུ་སྐྲག་ནས་ཀུམ་ཀུམ་ལོག་ལོག་བྱེད་བཞིན་སྡོད་པའི་བོད་རིགས་ཀྱི་བུ་མོ་དེ་ལ་འདི་སྐད། དོ་དགོང་ཁྱོད་ཀྱིས་ང་ལ་སྐྱིད་པོ་བྱེད་དུ་མ་འཇུག་ན། ཁྱེད་ཕྱི་མ་འགྲོ་རུ་འཇུག་རྒྱུ་ཡིན། ལྟོས་དང་། ཟེར་བཞིན་ལག་པའི་ནང་གི་གྲི་སྟོན་པར་བྲེལ་བས། ནམ་མཁའ་དགྲ་འདུལ་ནང་དུ་འཛུལ་བ་ཡང་མ་ཤེས། ཚུལ་དེ་མཐོང་མ་ཐག་ནམ་མཁའ་དགྲ་འདུལ་རབ་ཏུ་ཁྲོས་ཏེ། རྐང་བས་ཇག་དམག་གི་རྒྱབ་ཏུ་གཞུས་པ་ན། ཇག་དམག་ས་ལ་འགྱེལ་ན་ཡང་། ད་དུང་ཡར་ལངས་རྩིས་བྱེད་བཞིན་ཡོད་ཅིང་། ནམ་མཁའ་དགྲ་འདུལ་གྱིས་ཇག་དམག་གི་འགྲམ་པར་རྐང་བས་མནན་ཞིང་། ལག་པ་རྒྱབ་ལག་བྱས་ཏེ། ཐག་པས་རིར་གྲི་གུ་འདྲ་བ་ཞིག་བཅུག་ཅིང་། ཁ་ནང་དུ་ལག་རིས་བརྫངས་ཏེ། སྒོའི་ཕྱི་རོལ་དུ་མ་ཀི་གི་སྡོང་བོ་ཆེན་པོ་ཞིག་ཡོད་པའི་ཐོག་ཏུ་གནམ་བཏགས་བྱས་ཏེ་ཕྱིན། དེ་ནས་ཚོང་ཁང་དུ་ལོག་ནས་བུ་མོ་ལ་སེམས་གསོ་བྱས་ཤིང་དངུལ་མང་བོ་ཞིག་དང་། ཚོང་ཁང་ནང་ནས་གྱོན་པ། བཟའ་བཏུང་། ཡོ་བྱད་སོགས་མང་བོ་ཞིག་བྱིན་ནས་རང་ཁྱིམ་དུ་མངགས། ཁོས་ཚོང་ཁང་དེའི་ནང་གི་དངུལ་ཐམས་ཅད་དང་། རང་ལ་ཉེ་བར་མཁོ་བའི་དངོས་པོ། བཟའ་བཏུང་། གོས་རྒྱན། ཡོ་བྱད་སོགས་བསྡུ་གསོག་བརྒྱབ་ཅིང་། ཁུར་རྩ་ཁུར་ནས་གཞོན་ནུ་མའི་རྩར་ཡོང་། དེ་ནས་ཁོ་དང་གཞོན་ནུ་མ་གཉིས་རྫོང་གི་མཁར་མོ་ཆེའི་རྩར་སླེབས་དུས། དེ་གར་མི་གཅིག་ཀྱང་མེད་པ་མཐོང་སྟེ། ཁོ་གཉིས་མཐུ་རྩལ་ལ་བརྟེན་ནས་བྱ་ཐང་དཀར་རྒོད་པོའི་གནམ་འཕང་གཅོད་པ་བཞིན་མཁར་སྟེང་དུ་མཆོངས་ནས་མཁར་དེའི་ཕྱི་རོལ་དུ་ཡོང་།